ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་ད་ཐེངས་98་ཀྱི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། རྒྱ་ནག་ཆབ་སྲིད་ཅུས་ཀྱི་རྒྱུན་ལས་དང་ཨ་ནི་སྲིད་གྲོས་ཀྱི་ཚོགས་གཙོ་ཝང་ཧུའུ་ཉིང་བྱང་ཀོ་རི་ཡར་འཚམས་འདྲི་བསྐྱོད་དུས་ཨ་ནི་ཀིམ་ཇུང་ཡུན་གྱིས་ཁོ་ལ་ཡ་མཐོང་ཆུང་ཁྱད་གསོད་གནང་བའི་གནས་ཚུལ་ཞིག་འདུག་ཕྱི་སྡོད་རྒྱ་མིའི་དྲ་ཚིགས་NDTV ཟེར་བའི་ནང་ལོགས་ལ་སྤྱི་ཟླ་7་པའི་ཚེས་19་ཉིན་གནས་ཚུལ་སྤེལ་ཡག་ལ། རྒྱ་ནག་གུང་ཁྲན་ཏང་གི་མཐོ་རིམ་དཔོན་རིགས་ཚོ་ཉེ་ཆར་བྱང་ཀོ་རི་ཡར་བསྟུད་མར་འཚམས་འདྲི་བསྐྱོད་པ་དང་། སྔོན་དུ་ཞི་ཅིན་ཕིང་རྒྱལ་དོན་འཚམས་འདྲིར་བསྐྱོད་ཟིན་པའི་རྗེས་སུ། རྒྱལ་རབས་གསུམ་གྱི་རྒྱལ་པོའི་སློབ་དཔོན་ཞེས་གྲགས་པའི་རྒྱ་ནག་དམར་གཞུང་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་དང་། རྒྱལ་ཡོངས་སྲིད་གྲོས་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཝང་ཧུའུ་ཉིང་སྤྱི་ཟླ་7་པའི་ཚེས་15་ནས་17་བར་སྐུ་ཚབ་ཚོགས་པ་ཁྲིད་དེ་བྱང་ཀོ་རི་ཡར་འཚམས་འདྲིར་བསྐྱོད་པ་རེད། དེ་ཡང་རྒྱ་ནག་དམར་གཞུང་གི་བཀག་རྒྱ་ལས་གྲོལ་ཏེ་ཝང་ཧུའུ་ཉིང་ཐེངས་དང་པོར་རང་གི་འབྲེལ་ཡོད་ཚོགས་པ་ཁྲིད་དེ་ཕྱིར་ཐོན་པ་དང་པོ་དེ་ཡིན་པས། དོན་དག་དེའི་ཐད་ཕྱི་མི་ཚོས་ཚོད་དཔག་སྣ་ཚོགས་ཤིག་བྱས་འདུག་ཚེས་17་ཉིན་བྱང་ཀོ་རི་ཡའི་ཁྲའོ་ཀྲུང་གཞུང་འབྲེལ་གསར་འགྱུར་ལས་ཁང་གིས་ཝང་ཧུའུ་ཉིང་གིས་ཀིམ་ཇུང་ཡུན་དང་ཐུག་འཕྲད་བྱས་པའི་བརྙན་པར་ཞིག་ཕྱིར་སྤེལ་བ་དེར་མི་རྣམས་ཀྱི་བསམ་ཡུལ་ལས་འདས་པ་རེད། པར་རིས་དེའི་ནང་ཀིམ་ཇུང་ཡུན་གཅིག་པུར་ཅོག་ཙེ་ཆེན་པོ་ཞིག་གི་ཚུར་ཕྱོགས་སུ་བསྡད་ཡོད་པ་དང་། ཝང་ཧུའུ་ཉིང་དང་ཁོ་པའི་ཚོགས་མི་བརྒྱ་དཔོན་10་ཙམ་ཅོག་ཙེ་ཆེན་པོ་དེའི་ཕར་ནང་ཕྱོགས་སུ་བང་བསྒྲིགས་ནས་བསྡད་ཡོད་ཅིང་། ཅོག་ཙེའི་བར་སྟོང་ཧ་ཅང་ཆེན་པོ་བཞག་ཡོད་པ་དང་། བཞག་ཡོད། ཀིམ་ཇུང་ཡུན་གྱིས་གཏམ་བཤད་བྱེད་སྐབས་ཕར་ཕྱོགས་སུ་ཡོད་པའི་རྒྱ་ནག་གཞུང་གི་དཔོན་རིགས་དེ་ཚོ་མགོ་སྒུར་ནས་གུས་ཞབས་ཆེན་པོས་ཟིན་ཐོ་བཀོད་བཞིན་ཡོད་པའི་པར་རིས་དེ་དག་X དྲ་ལམ་ནང་བཏོན་ཡོད་པས། ད་རེས་ཀིམ་ཇུང་ཡུན་གྱིས་ཝང་ཧུའུ་ཉིང་ལ་དམའ་འབེབས་མཐོང་ཆུང་ཁྱད་གསོད་བྱས་པར་རྒྱ་ནག་ཕྱི་ནང་གི་དྲ་ལམ་ནང་བགྲོ་གླེང་ལྷུག་པོ་བྱས་ཡོད་པ་རེད། ཕྱི་སྡོད་རྒྱ་མིའི་དམངས་གཙོ་དོན་གཉེར་བ་ཝུ་རིན་ཧྭ་ཟེར་བས་ཁོ་པའི་དྲ་ཚིགས་ནང་ལོགས་ལ་ཡ་ཨ་ནི། ཁོ་པའི་དྲ་ཚིགས་ནང་ལོགས་ལ་ཡ་ག་རེ་ཟེར། ད་རེས་ཀྱི་མཇལ་འཛོམས་ཤིག་ག་ནས་རེད། འདི་ནི་བདག་པོ་དང་གཡོག་པོའི་ཐུག་འཕྲད་དང་འདྲ། ཁོ་ཚོས་སྟོབས་ཆེན་མི་རིགས་ཀྱི་ཆེ་མཐོང་བརླགས་ནས་རྒྱལ་སྤྱིའི་དྲ་རྒྱའི་མི་རྣམས་ཀྱི་ཚོར་སྣང་ལ་གནོད་འཚེ་བཏང་བར་སྐྲག་གི་མེད་དམ་ཞེས་བྲིས་ཡོད་པ་རེད། རང་དབང་གི་བརྙན་ཐུང་བཟོ་མཁན་ཚའེ་ཧྲེང་ཁུན་གྱིས་གསེར་གྱི་ཉི་མའི་འཁྲབ་གཞུང་བཟོ་མཁན་གྱི་ཤེས་ཡོན་ཧ་ཅང་ཆེན་པོ་ཡོད་ཟེར་མཁན་རྒྱལ་པོ་མི་ཐོག་གསུམ་གྱི་སློབ་དཔོན་དངོས་གནས་ད་རེས་ཞབས་འདྲེན་ཞུས་འདུག་དངོས་གནས་ང་ཚོ་མགོ་ངོ་ཚ་དགོས་དོན་ནི་རྒྱ་ནག་དམར་གཞུང་གི་གོ་གནས་ཨང་བཞི་པ་ཡིན་པའི་རྒྱལ་ཁབ་རིམ་པའི་སློབ་དཔོན་འདི་ཉི་མ་འདྲ་བའི་ཀིམ་ཇུང་ཨན་དང་རྒྱང་ཐག་ཧ་ཅང་རིང་པོ་མི་འདུག་གས། འདི་ནི་སྐུ་མདུན་ལ་སྣེ་ལེན་ཞུ་བའི་བཀོད་སྒྲིག་ཅིག་ཡིན་དང་ཡང་ན་ཚོགས་རའི་བཟོ་བཀོད་ཆེད་མངགས་ཀིམ་ཇུང་ཨན་ལ་གསེར་གྱི་ཉི་མ་འདྲ་བའི་དམིགས་བསལ་རྣམ་པ་ཞིག་བཟོས་པ་མ་ཡིན་ནམ། སྔོན་ལ་ནང་མོལ་བྱས་ཟིན་ན་རྗེས་མ་གཞིས་གསེར་གྱི་ཉི་མར་དཔེ་ལྟ་ས་ཡོང་གི་རེད་ཟེར་ཟུར་ཟ་དང་འཕྱ་སྨོད་བྱས་ཡོད་པ་རེད། དེ་མིན་དྲ་ལམ་ནང་དྲ་འབུ་རྣམས་ཀྱིས་ཝང་ཧུའུ་ཉིང་ད་རེས་བྱང་ཀོ་རི་ཡར་འཚམས་འདྲི་བྱས་པའི་དམིགས་ཡུལ་ངོ་མ་ནི་བྱང་ཀོ་རི་ཡའི་ཀིམ་ཇུང་ཨན་གྱི་སྲིད་དབང་སྒེར་འཛིན་གྱི་བྱེད་སྟངས་དང་རང་དང་ལྟ་བ་མི་མཐུན་པའི་མི་དང་ཚོགས་པ་ཁག་ལ་སྲིད་དབང་སྒེར་གཅོད་ཀྱི་ལམ་ནས་དྲག་གནོན་བྱེད་ཚུལ་མི་འདྲ་བ་གང་ཡོད་པ་རྣམས་སློབ་སྦྱོང་བྱས་ཏེ་རྒྱ་ནག་ཏུ་ཕྱིར་ལོག་ནས་ཀིམ་ཇུང་ཨན་གྱིས་མི་མང་ལ་མགོ་སྐོར་བཏང་བའི་མིའི་ཀླད་པ་བཀྲུ་སྟངས་དང་མི་མང་ལ་གདུག་རྩུབ་ཆེ་བའི་དྲག་གནོན་བྱེད་སྟངས་འདི་དག་ལྡབ་འགྱུར་གྱིས་རྒྱ་ནག་མི་མང་ལ་བེད་སྤྱོད་བྱེད་རྒྱུ་རེད་ཟེར་དྲ་ཚིགས་ནང་གསལ་པོ་བཀོད་ཡོད་པ་རེད། ཝང་ཧུའུ་ནི་1955་ལོའི་ཟླ་བ་10་པའི་ཚེས་6་ཉིན་སྐྱེས་པ་དང་། ཨ་ནི་ཁོའི་སྐྱེས་ས་དེ་ཧྲན་ཏུང་གི་ལིའང་ཀྲོའུ་གྲོང་ཁྱེར་དུ་རེད། རྒྱལ་ཁབ་རིམ་པའི་འགོ་ཁྲིད་ཀྱི་གོ་གནས་ཡོད་པའི་ཏང་དང་མི་དམངས་སྲིད་གཞུང་ཟེར་བའི་ཆབ་སྲིད་མི་སྣ་ཞིག་དང་། ད་ལྟ་རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་དང་རྒྱལ་ཡོངས་སྲིད་གྲོས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཏང་ཙུའུ་གི་དྲུང་ཆེ། རྒྱ་ནག་དབུས་ཀྱི་ཕྱོགས་ཡོངས་ནས་བཅོས་བསྒྱུར་གཏིང་ཟབ་གཏོང་བའི་ཨུ་ཡོན་ལྷན་ཁང་གི་འགན་འཛིན་གཞོན་པ་དང་དེའི་ལས་ཁུངས་ཀྱི་འགན་འཛིན་གཅིག་ལྕོགས། རྒྱ་ནག་ཞི་བའི་གཅིག་གྱུར་སྐུལ་འདེད་ཨུ་ཡོན་ལྷན་ཁང་གི་འགན་འཛིན་བཅས་ཡིན་ཞིང་། ཁོ་པས་ད་བར་རྒྱ་ནག་དམར་གཞུང་གི་སྤྱི་ཁྱབ་དྲུང་ཆེ་ཅང་ཙེ་མིན་དང་ཝུ་ཅིན་ཐའོ། ཞི་ཅིན་ཕིང་གསུམ་གྱི་བསམ་བློའི་རིག་པའི་གཞུང་ལུགས་ཟེར་བའི་སློབ་སྟོན་པ་བྱེད་མྱོང་ཡོད་པར་སོང་། མི་རྣམས་ཀྱིས་ཁོ་པར་རྒྱལ་པོ་མི་ཐོག་གསུམ་གྱི་རྒྱལ་པོའི་སློབ་དཔོན་རེད་ཟེར་ཟུར་ཟ་བྱེད་ཀྱི་ཡོད་པ་རེད། ཨ་ནི་གསན་གཟིགས་གནང་བར་བཀའ་དྲིན་ཆེ། དགའ་རྟགས་དང་མཆན་འགོད་རང་གི་གཉེན་ཉེ་དང་ངོ་ཤེས་ལ་བརྒྱུད་སྐུར་གནང་རྒྱུ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན།